སྡིག་པ་ར་ཙ། སྡིག་པ་ར་ཙ་ག་འདྲ་བྱས་ཤག་ད་ནོ་ནོ་ཅིག་གི། བར་ཆད་ཚང་མ་རྫོགས། ཚང་མ། ཨོ་ད་དེ་སྡིག་པ་ལ་ཚིག་སོ། ཡེ། སྡིག་པ་ར། བུ་བསོད་ནམས་ཅན་ཟེར་སོ། བུ་བསོད་ནམས་ཅན་ཟེར་མི་འདུག་གས། འོ་དེ་དེ་རེད་ད། འོ་འདི། ཆེན་པོ་ཟིག་དེ་མང་པོ་ཟིག་སྐྱ་སྐྱ་མེད་ནས་ཡི་དྭགས་ཟེར་དེ་དེ་ག་རེ་ཡི་དྭགས་ཟེར་དྭགས་ཟེར་དེ་ག་རེ་རེད་དེ། བུ། འོ་ཚང་མ་འཚམས་འདྲི་ལེ། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་རེད་ལབ་ན། ང་ཚོ་ལོ་གསར་དེ་གྲ་སྒྲིག་བྱེད་དེ་ཡོད་རེད་དེ། བོང་གུ་ཁ་ཟས་བཟོ་དང་ཡོད། བོང་གུ་ཨ་མཆོག་ཉང་ཆོག་ག་འདྲ་ཞིག་ཏུ་ཁོ་ཚོས་སྟོན་འོ་རོ། ད་དང་པོ་ཉིད་དེ་སྡིག་པ་ར་ཙ་དེ། ཨ་མ་ཡི་སྡིག་པ་ར་ཙ་འདྲ་ཞིག་ཏུ་སྡིག་པ་ར་ཙ། ཨ་མ་ཡི་སྡིག་པ་ར་ཙ། འདི་ག་རེ་ཆུ་སྲིན་འདྲ་བོ་ཆགས་ས། སྡིག་པ་ར་ཙ་ལ་འདི། ར་མགོ་རེད་ར་མགོ། འདི་མགོ་མ་རེད་འདི་མགོ། འདི། ག་རེ་ད་གི་ད་པ་ལེ་དེ་འདི་གོར་ཟི་ལ་ མགོ་ཡ་གོ་རེ་ཡོད་མ་རེད། ཨོ་མའི་གོཌ། སྡིག་པ་ར་ཙ་ལ་ནི་ཨིན་འདྲེ་གོ་ནི་མི་ཤེས། ཨོ་འདི་འདི་སྡིག་པ་ར་ཙ་ལ། པ་ལ་ཡ་སི་ཨ་མ་ཡི་ད་ཁར་རུ་ནི་ཀྲོ་ཀོ་ཌའིལ་འདྲ་ཞིག་ཆུ་སྲིན་འདྲ་ཡོད། Oh my god. ད་འདི་གར་ད་ལ་སི་ཤག་འདྲ་ཆགས་སོང་། ཀྲམ་སོང་རེད་དེ། རུ་པེན་རུ་པེན་མ་རོ། སྡིག་པ་ར་ཙ་ཁོ་ཅིག་པར་བླུགས་ན་འགྲིག་མ་རེད། ངའི་གྲོགས་པོ་སྡིག་པ་ར་ཙ། སྡིག་པ་ར་ཙ། ཨོ་ཝ་ད་སྙིང་རྗེ་མོ་ཆེ། སྡིག་པ་ར་ཙ་དཀར་པོ་འདུག་བླུགས་བཞག་ཡིན་ད། ད་ང་ཚོ་དང་པོ་སྡིག་པ་ར་ཙ་བླུགས་དགོས་རེད། ག་ལེ་ག་ལེ་སྣུམ་ཚ་མོ་དང་། ད་སྡིག་པ་ར་ཙ་ད་ཁྱོད་ འགྲིག་ཡོད་ས་རེད་ཀྱེ། སྡིག་པ་ར་ཙ་འདེམས་ཏེ། ཆ་ཡོད་ས་རེད། ཚ་ཚ་བོ་ཞིག་འདི། ད་འདི་ད་འདི་བསྟན་ད་འདི་བསྟན་ད་འདི་གོ་ཁ་ཤས། ད་དེ་བོང་གུ་ཨ་མཆོག་ཟེར་ན་འདི་ར། བོང་གུ་ཨ་མཆོག་ཟེར་ལ་དང་པོ་ཉིད་ལ་ང་ཚོ་དེ་འདི་ཁར་མའི་ད་ར་མ། མའི་ད་མའི་ད་མའི་ད་ཟི་བྱེད་མི་འདོད། ཨ་ནི། ཉ་ཤ་ཡར་ད་ཉ་ར་བ། ལག་ལག་གོར་ད་དེ་ག་ཅི་ན་ན། ག་རེ་ཉེ་ཉེ་ཉེ་ད་ད། ད་དེ། བོང་གུ་ཨ་མཆོག་ཡོང་ནི་ལ་བ་རེད། འདི་སུ་ད། འདི། འདི་གོར་ཆུང་ཆུང་འདི། ཆེན་པོ་སྣ་ར་ཡོད་དེ། འདི་གང་བླུགས་ཨ། འདི། ག་ལེ་ག་ལེ་ག་ལེ། ག་ལེ་ག་ལེ། ཨོ་འདི། འདི་གང་བླུགས་ཨ་ག་ལེ་ག་ལེ། ད་ང་ཚོ་རོགས་པ་ད་དེ་ཆེན་པོ་ཆེན་པོ་ཡོད་ད། བུ་མོ་ཆེན་པོ་ཆེན་པོ་དེ་ད་ད་འདི་ང་ཚོ་དེ་ཟེར་བ་ད་དེ་མོ་བལ་འཛུལ་ད་དེ་ན་མོ་བལ་ཁ་ས་ཆེར་ད་ནི་དེ་ནི་གཉིས་པ་དེ་ངའི་ལུག་མར་ད་ངའི་ལུག་མར་ད་སུ་ད། ཧེ་ལེན་སི་ཐེན་ནི། ཐེན་ནི་ཐེན་ནི། འདི་གང་ག་ལེ་ག་ལེ་བླུགས་དང་ག་ལེ་ག་ལེ་མ་རྒྱག་མི་ཐུབ། ཆ་མ་རྒྱག་ཨ་ནི་རྨོ་མོ་དེ། རྨོ་མོ་ལེས་དེ་བཟོས་ག་ཡོད། ཡ་ད་དེ་བ་ལ་དེ་སྐྱིན་ལིང་རེས་དེ། འདི་གང་སྐྱིད་འདི་གང་བླུགས་ཨ། སྐྱིད་འདི་གོ་གོ་ཏེས་གོ་ཏེས་གོ། ངོ་མ་བླུགས་ཨ། གོ་གོ་ད་གོ་གོ་ཏེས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 ་གོ། ཏེས་གོ་ཏེས་གོ། ཨོ་དེ་ཡག་པོ་བྱས་ཏེ། འདི་དེ་ཡག་པོ་བྱས་ཏེ། ཏེས་གོ་ཏེས་མ་བླུགས་ཨ། ཏེས་མ་བླུགས་ཨ། ཡ་ཡ། ད་སྣུམ་བླུགས་ཚར་སོང་ཨ། ཡ་ཡ། དེ་དུས་ད་གོ་གོ་ཏེས་གོ། ཨོ་ཡ་ཡ། བྱ་ལ་མེད་ཡ། བྱ་ལ་ནམ་ཡང་བྱེད་ཡ་མ་འདྲ་དེ་ག་དུས་ན་ལས་ཀ་ལས་ལྷོད་ལྷོད་བྱེད་ར་ནི་ཚགས་ཚུད་པོ་ཡག་པོ་ཡོང་གི་ཡོད་ལབ་པ་རེད། སྐད་རྒྱབ་ཚ་ཁ་ཚིག་གི་བྱེད། ཨ་ནི་ལས་ཀ་ལས་ཚགས་ཚུད་མ་ཡོང་། ལ་ན་ཁེ་ད། དཔེ་ཡག་པོ། ད་ག་ལེ་ག་ལེ་བླུགས་ཨ། ཤུགས་ཤུགས་བླུགས་ན་རོ་འདི་བྱེད་ཀྱི་ད། ཚ་བོ་ཚ་བོ་བླུགས་མི་འདུག་ག་ལེ་བླུགས་ཨ་ད། འདི་ཁོང་ད། མ་འདི་ད་ཁ་རའོ་ཚ་ཚ་ཁ་ཚིག་མ་བྱེད་ལོག་འདི་ལ་སི། ད་འདི་འདི་རུ་ཆེ་སྟེ་ཤ་བ་ཨམ་ཅོག་ཡ་ད་ད། བུང་བ་ཨམ་ཅོག་མཉམ་དུ་ཤ་བ་ཨམ་ཅོག་ཟེར་བར་ད་ཡང་ཚང་མ་བུང་བ་ཨམ་ཅོག་ཟེར་ན་ཡང་ཤ་བ་ཨ་ཟེར་གི་མ་རེད། འདི་ཁོ་ཨམ་ཅོག་རུ་ཆེ་སྟེ་ཁོ་ཨ་ཟེར། གནས་སྟངས་ང་ཚོ་འདི་འདི་བཟོས་དུས་རོ། ཁྱོད་ཚོས་བཟོས་ཚར་ཡིན་གྱི་ད་མང་ཅི་ད་ཡ། ང་ཚོ་ཏིས་ད་ལོ་ཏིས་ལེཊ་བཟོས་ཡིན་པ། ག་ ག་ཚེ་ན་ནང་གི་ལས་ཀ་མང་ཆེ་ཅི་མི་འདུག་མ་གཞི་ལོ་གསར་ད་ཡིན་པ་རོ་ཡ། མི་ཚང་མ་ནང་ལས་ཀ་མང་པོ་རེད། ཡིན་ནའི་ང་ཚོ་ནང་ལས་ཀ་ཨེགས་ཊྲ་མང་པོ་ཡོད་རེད་ལེ། ཨ་ནི་ག་རེ་ཟ། ཨ་ནི་ཚང་མ་ལོ་ད་ཁ་ལོར་ད་བཟོས་ཚར་ཞིག་ད་པ་ལ་ད་ཕ་ནས་དེ་བྱིངས་ཅིག་སླེབས་དུས་ག་རེ་ཟ། ཡ། ལག་པ་རྫིས་བྱས་སླེབས་ད་ཁ་ལས་ད་འདི་ལ། བོང་ཨམ་ཅོག་འདི་བྱིངས་སླེབས་རོ། ཨ་ནི་འདི་ན་བླུགས་ཚར་ཞིག་ཚ་པོ་ཚ་པོ་ཡ། རེ་གོན་གོན་ཞིག་པ་ལ། ཡག་པོ་ཞིག་ཚ་མོ། སྣུམ་འདི་ཆེ་ཡོད་ཟེར་རེད། ཡིན་ཏེ། པགས་པ་ཆགས་སོང་ད་མ་མེར་གྱི་མ་རེད་བ། ད་དྲག་པོ་ཆེ་ཟེར་ད། ད་བོང་ཨམ་ཅོག་འདི་བྱེད་དུས་མི་འདུག་ཁོང་ཚོ་སྤུ་གུ་འགྲམ་ལ་གཡས་གཡོན་ལ་ཁྱི་སླེབས་ཡོད་མ་རེད། ད་ག་ཅི་ན་གི་སྣུམ་གྱི་འདི་རོ། སྣུམ་གྱི་རྩེ་མོ་ཡིན་དུས་ཨ་ནི་ཡ་སྣུམ་གྱི་གར་ས་སུ། ང་ཚོ་མི་ཡི་གཟུགས་པོ་ཤ་ལ་ཡ་ཕོག་ཚར་ན་མི་འདུག་སྣུམ་ཚ་མོ་ལེན་ད། ནི་དཀའ་ལས་ཁྲིག་ཡོད་ད། དངོས་གནས་འོ་དེ་མ་བེད་ཁོ་ར་དྲ་ཡ་མི་དགོས་འདི་མ་ཆགས་ཡོད་ད་འོ་འདི། བྱིས་པ་ལ་ཁྱོད་ཚོ་ནམ་ཡང་རྩིས་མ་སྤྲད་རོགས་བྱེད་ནས། ད་དམ་ཁོང་ཡང་འདི་མིན་འདི་མིན་ད་ཡིན་བསམ་བསམ་འདུག་ཆ་ཟེར་དུས། སྡིག་པ་ར་ཙ་འདི་ཁྱོད་མ་བསྡད་ཨ། སྡིག་པ་ར་ཙ་ངས་ཁྱོད་ཏག་ཏག་བཟོས་སོང་། ངས་ད་ལྟ་སྒོ་ནས་ངས་ཏག་ཏག་བཟོས་ལོ། སྡིག་པ་ར་ཙ་ཤ། ཚང་ཡོད་དོ་ཅི་སོང་ཟེར་ཡ། ང་ད་ལྟ་བ་བར་ནག་རྐྱང་ཆགས་སོང་། ཀྱེ། རྨོ་མོ་དེ་གར་ས་རྨོ་མོ་ཁོང་ཚོ་གི་ལས་ད་ཇ་བཏུང་ན་ན་གི་རེད། ཅི་ནས་ནས་ལས་དངོས་གནས་རེད་དེ། ང་ན་མ་མྱོང་ཚེ། ཨ་ནི། ཨ་ནི། པ་འགྲོ་གི་དེ་ཇ་ཕོ་ཇ་ཐུག་རེད། མངར་ཇ་ཐུག་རེད། ར། ཇ་ཐུག་རེད་ཐུག་རེད་དེ་ནས་ན་ཇ་དམ་ཆེན་པོ་གང་བཟོས་ནས་བཞག་ཡོད་ལབ་རེད། ཇ་དམ་ཆེན་པོ་གང་བཟོས་ནས་བཞག་ཡོད། སྔ་དྲོ་ཆུ་ཚོད་9་པ་ལ་ཇ་དམ་ཆེ་ཡ་ཟེར་འདུག་ག་དེ་གང་རུ་ཆེ་ཡ་ཟེར། དོ་ཞིག་ཆུ་ཚོད་8་པ་9་པ་ལ་ཁ་དམ་བཏང་ཚར་རེད། ཡང་དགོང་དག་ཙམ་ཡང་མོ་ཕྱེད་ཀ་རེ་རེ་བཟོ་ཐུབ་ཡོད་རེད། གཅིག་ལས་རྐང་ཚོ་ཀ་ཞིག་ཡོད་རེད། རྗེས་ལ་དེ་ཆེ། ར་རྨོ་མོ། རྫུན་མ་རེད་དོ་ར། ཇ་དམ་དུ་རེ་རེ་གཏོར་རྨོ་མོ་དང་ཐང་ཐག་ཆོད་རེད། རྨོ་མོ་ལོ་ག་ཚོད་སླེབས་རེད་ད་ད་ལྟ། ད་ང་ལོ་80་ག་ད་ནི་81་པས། 80་གོང་ཙམ་མིན་པས། ད་82་རེད། ད་82་སླེབས་ཚར་དེ་རྨོ་མོ་དེ་ཇ་བཏུང་འདུག་སྟེ་རེད། ད་ཚང་མ་རྫུན་མ་རྫུན་མ་མ་ལ། ང་ཇ་བཏུང་། རྨོ་མོ་སྐྲ་ཡག་པོ། རྨོ་མོ་གཉིས་པོ་ཁ་གཏད་བྱས་ཀྱང་རྨོ་མོའི་ལས་ཀ་བྱེད་སྟངས་འདི་ལ་ནི་ཁ་གཏད་བྱ། རྨོ་མོ་བོག་སིང་རྩེ་འོང་བར་ཉེ་མ། ར་རྨོ་མོ། རྨོ་མོ་ར། རྨོ་མོ་ཇ་བཏུང་འདི་ཇ་དམ་ཚོའི་ལས་ཀ་སྐད་ཆ་མ་རེད། ད་ཇ་བཏུང་བའི་སྐད་ཆ་བཤད། ཇ་ཞེ་པོ་འཐུང་ཡོད་རེད། ར་རྨོ་མོ་ཇ་དམ། ཇ་ཡང་འཐུང་ད། ར། ཧ་ལམ་ཧ་ལམ་ཟ་མ་ད་ངས། འོ་ནི། ཡར་འགྲོ་ནས་ཕ་ཆུ་རེ་རེ་འགྲོ། ནང་རེ་རེ་སླེབས་རོགས། ཇ་རེ་རེ་ལོག་སྟེ་བཙོང་། ཡང་དེ་ཚོ་གོ་ཐུབ་པའི་ལས་ཀ་མེད། ཡང་ཅི་ཇ་རེ་རེ་ལོག་སྟེ་བཙོང་གི་ཟེར་འདི་ག་ཇ་འཐུང་འདུག་འོ་འདི་ལས་ད་ང་ཇ་འཐུང་གི་རེད། ཁོང་ཚོ་མིག་ཚ་ནི་མི་འདུག་ཅེས་གྲགས་མ་འདྲ་ལེགས་འདུག་ང་ལ་འདི། མེད་ད་ཟ་མ་རྒྱ་གར་ནང་དེ་ཡང་རྒྱ་གར་ལུགས་སྲོལ་བྱེད་ཐུབ་ས་ཡིན་དེ། ཅི་ནི་ན་ཚ་ཚ་གི་རེད་ལོ། ཁྱོད་རང་ཨེ་འདྲ་མང་པོ་འཐུང་། ཁྱོད་ཀབ་ཆེན་པོ་བར་གྱང་ནས་བར་འཐུང་གི་འདུག་ཨ། ཇ་འཐུང་ན་ཨེ་འདྲ་འཐུང་གི་ར་རྨོ་མོ། ཀབ་ཆེན་པོ་ནང་ལ། མ་རེད། དེ་བུ་བསོད་ནམས་ཅེས་ཟེར་སོང་། བུ་བསོད་ནམས་ཅེས་ཟེར་མི་འདུག་གས། འོ་དེ་དེ་རེད་ད། འོ་འདི། ཆེན་པོ་ཟིག་དང་མང་པོ་ཟིག་སྐྱ་རྐྱང་མེད་ནས་ཡི་དྭགས་ཟེར་དེ་དེ་ག་རེ་ཡི་དྭགས་སེ་དྭགས་ཟེར་དེ་ག་རེ་རེད་དེ། བུ་ལ་ཚིག་ཟེར་ཨ་ད་དེ་ས་གྲོང་པ་དེ་ས་ལ། ཡི་དྭགས་ཀྱི་སྐྱེ་བ་ཡིན་ས་རེད། སེ་རག་སེ་རག་སེ་སྟེ། འདི་ར་རྨོ་མོ་ཐུགས་རྗེ་ཆེ་ཞུ་གི། དཔེ་ཡག་པོ་ལབ་སོང་ནས། འོ་ན་སེམས་ཤུགས་འཕར་རེ་ཡོད་ཅིག་རྨོ་མོ་དཔེ་ཡག་པོ་ལབ་སོང་། ང་ཐུགས་སེ་ཐུགས་བ་རེད། རེད། ང་ད་དེང་སང་རྒྱ་གར་ལུང་པར་གང་ཞིག་བྱ་པ་ཅི་དེ་ཚོ་ཡག་པོ་མེད། དོ་རྒྱ་གར་ལུགས་སྲོལ་ཞིག་ཡོད་རེད། རྒྱ་གར་ལུགས་སྲོལ། ཅི་ནས་དེ་ཚོ་ཡག་པོ་མེད་ར་ད་རང་ནས་བྱ། ག་རེ་ཡིན་ནའི་ད་རྨོ་མོ་ལས་ལ་མི་འདྲ་ཟ་ཡ་བཏུང་ཡ་འབད་འབད་ལུས་ལུས་བྱེད་པ་ལ་ཡི་དྭགས་སྐམ་པོ་ཚེ་ད་ཏག་ཏག་ཚེ་ཏག་ཏག་ཟིན་གྱི་ད་ད་འདི་ཡི་དྭགས་སྐྱེ་བ་ལ་བོད་ལ་དངོས་གནས་ང་ཚོ་བོད་ལ་བསོད་ནམས་ཆེན་པོ་ལས། ལོ་ལས་བེ་ད་ས་ཆ་འདི་ལ། རྒྱ་གར་ལུང་པ་ལས། ཨོ། ཨོ། རྒྱ་གར་ལུང་པ་ལས་མ་འདི་ལ། ཁྱེད་ཚོ་ཆེན་ན་སྐྱོ་ལ་རྨོ་མོ་གིས་ད་ལོ་རྒྱུས་ཉན་ངེས་ཁྲོད་ན། ར་ལས་པ་ཆེ་འདི་ལོ་ག་ཚོད་རེད་ད། ཁོ་ཨེ། ཨོ། ད་ང་རང་58་རེད། ང་རང་ཁོ་ར་18་ཚར་རེད་ད། 58། 58་སླེབས། ད་པ་ལགས་58་ཡིན་གྱི་མ་རེད་ད། ནི། 59་སླེབས་ཚར་ཡིན་ད། པ་ལགས་59་རེད། 60། པ་ལགས་59 60་ན་རེད་ད། ད་ལོ་གསར་ཟེར་ན་ག་རེ། 59་རེད། 60་རེད་ཅིག་སླེབས་འོང་རེད་པ་ལགས། ར། ཡ་ད་ང་ཚོ་དེ་ནང་འགྲིག་ཡིན་པ། གླེན་པ་འདུག་བ། འདི་ནི་ནི་ཨམ་ཅོག། འདི་ག་མ་མི་འདུག་ར། འདུག་སྐམ་མེད་རེད་ཡ། ཨ་འདི་སྐམ་གི་དྲག་པོ་ཆགས་ཡོད་ར། ཨ་ནི་འདི་བྱས་ན་ང་ཚོ་འདི་མཆོད་བཤམས་ལ་བཀྲམ་གི་རེད། ཨ་ནི་ད་རིང་བརྙན་ཐུང་འདི་དག་ཨ་ནི་ག་ལེ་རེད། ད་ག་ཙམ་ཡིན་རོ། ཚང་མ་ལ་ག་འདྲ་བྱས་ན་ཧ་མ་ཟེར་ར། ང་ཚོ་དེ་ད་རིང་བུང་བ་ཨམ་ཅོག་བཟོས་དེ་གི་དེ་ཚོ་སྟོན་དགོས་དྲན་སོང་། ཨ་ནི་ཧོམ་ཊུར་ལེགས་རེད་ད་ཡ། བྱས་ན་མང་པོ་གི་སྐྱོད་ཤོ་ཧོམ་ཊུར་བྱེད་རོགས་བྱེད་ལེ། ཧོམ་ཊུར་བྱེད་ལ་ངེད་ཀྱི་བསམ་ཡག་པོ་བཏང་ར། ནང་ད་འཛུལ་ད་རྫོགས་འགྲོ་འདུག་ར། ཆོས་ཡོད་ར་དྲན་མི་འདུག་ཡ། འོན་ཏེ་གི་ངེད་ཀྱི་ད་ལྟ་སྟོན་གྱི་ཏིས་ཀི་ལིབ་ཆུང་ཆུང་ཚང་མ་ལ་ཧོམ་མཐོང་འདུག་གི་ཚོ་འདྲ་འགྲོ་རེད། ད་ཧོམ་ལ་ན་ཡ་ཡིན་པ་ཡིན་ནས་ཉི་མ་གཅིག་བྱས་ཡིན་འདུག་ལོ། ཁ་སང་ཅིག་བཟོས་བྱས་ཨ་ནི་ཁྱོད་ཚོ་མཐོང་གི་རེད། ཨ་ནི་ངས་ཅིག་བརྙན་ཐུང་ནམ་རྒྱུན་ལྟ་དེ་ངས་ན་ཁྱོད་ཚོ་ཧ་གོ་ནང་ཆ་ཚང་མཐོང་ས་རེད། འོན་ཏེ་གི་ཡ། ཨ་ནི་བྲོ་བ་ཡོད་རེད་དྲན་མི་འདུག་ཡིན་པ་ཡིན་ནས་ད་ཡང་ཁ་ཤས་ལྟ་ངན་བྲོ་གོ་རེད་ཡ། འོན་ཏེ་ཆེད་དུ་ང་ཉི་མ་གཅིག་དམིགས་སུ་བཀར་བྱས་ཡ། ནང་ཆ་ཚང་འཆམ་འཆམ་དྲན་ཡིན། ཨ་ནི་ཚང་མ་ལོ་གྲ་སྒྲིག་ཡག་པོ་བྱེད་ལོ་གསར་ལ་ཡ། ཕ་མ་སྤུན་མཆེད་ལ་རོགས་པ་ཡག་པོ་བྱེད། ཁ་ཤས་ཡོད་ར། བུང་བ་ཨམ་ཅོག་བུང་བ་ཨམ་ཅོག་ཡ་མེད་ན་ཁ་ཟས་བཟོས་ཡོད་ར། རོགས་པ་བྱེད་ཡ། ཁྱོད་ཚོ་ཚོགས་ཞུགས་མ་གཏོགས་འཛུལ་ཞུགས་བྱེད། ཁྱོད་ཚོ་ཡ་ནི་ཤེས་ཀྱི་རེད་བ། རྗེས་མ་ལག་པ་ལྐུགས་པ་ཆགས་ཀྱི་རེད། ལག་པ་ལྐུགས་པ། ཡ། ད་ང་ཚོ་དེ་ཁ་ཟས་བཟོས་རེད། ང་ཚོ་ཕུལ་ཕོམ་གོ་རེད་ད། मेरे को सबसे अच्छा लगता है स्टेज पे जाके लोगों से बात करना। ཁམ། ད་དེ་ང་ཚོ་ཁ་ཟས་བཟོས་དེ་ཡོད་རེད། ཁ་ཟས་སི་ཊར་ཊི། ཨོ། ད་དེ་སྡིག་ང་ཚོ་དེ་སྡིག་པ་ར་ཙ་དེ་ཚུར་བཏོན་ཡོད་པ་དེ། ད་སྡིག་པ་ར་ཙ་ཁྱོད་དེ། སྡིག་པ་ར་ཙ། སྡིག་པ་ར་ཙ་ག་འདྲ་བྱས་ཤག་ད་ལོ་ལོ་གཅིག་གི། བར་ཆད་ཚང་མ་བཟློག་ཚང་མ་ཁོ་ཁྱི་འགྲོ་གོར་ད། ཁྱི་འགྲོ་གོར་ད་སྡིག་པ་ར་ཙ་གི། ད་ཁོ་བཏང་ཡས་ད། སྡིག་པ་ར་ཙ་ག་རེ་ཡུ་ཀེ་ལ་འདུག་ལེ། ཨོ་ད་དེ་སྡིག་པ་ལ་ཚིག་སོ། ཡེ། སྡིག་པ་ར་ཙ་ཚིག་སོ། སེམས་ཅན་ཐམས་ཅད་ཀྱི་ད་བར་ཆད་དོན་རོ་པ་ཚང་མ་བཟློག་ཁྱི་སོ་ཁྱི་སོ། ཨོ་ད་ཁྱི་སོ། སྡིག་པ་ར་ཙ། ད་དེ་ཕ་ལ་ཁ་ཟས་བཟོས་རེད་ད། ཁ་ཟས་ཡག་པོ་ཆགས་འདུག་ར། ཁ་ཟས་ཞིམ་དྲག་པོ་ཆགས་འདུག་ད། ད་དེ་ང་ཚོ་ཚ་སྟེ།